བཀྲ་ཤིས་བདེ་ལེགས། ང་ཚོ་ཡང་བསྐྱར་གློག་ཀླད་སློབ་གླིང་ནས་མཇལ་རྒྱུ་བྱུང་བ་དེ་དགའ་བོ་བྱུང་སོང་ར། ད་དེ་རིང་གི་ང་ཚོའི་སློབ་ཚན་ཡིན་ན་འདི་རེད། ཇི་མེལ་གློག་འཕྲིན་ར། འོ་ད་འདི་འདྲས་ཟིག་རེད། ད་འདིའི་སྐོར་ར་ངས་ཁག་གཉིས་སུ་བཟོས་ཡོད་ར། ད་འདི་རེད། དང་པོ་གློག་འཕྲིན་ཁ་བྱང་བཟོ་སྟངས་ཟེར། ཨ་ནི་གཉིས་པ་དངོས་སུ་བེད་སྤྱོད་བྱེད་སྟངས་ཟེར། ད་འདི་འདྲའི་ཁག་གཉིས་སུ་བཟོས་ཡོད་ར། ད་དང་པོ་གློག་འཕྲིན་ཁ་བྱང་བཟོ་སྟངས་འདྲ་བོ་ཡིན་ན་ག་བ་འགྲོ་དགོས་རེད་ཟེར་ན། འདིའི་འགོ་འཛུགས་དེ་བོ་སི་ཊར་ཊི་ཟེར་འདི་ཟེར་ན་འགྲོ། ཨ་ནི་ད་ང་ཚོའི་དྲ་བཤེར་མཉེན་ཆས་གང་ཡིན་ན་འགྲིག་གི་རེད། ད་དཔེར་བཞག་ན་མོ་ཟི་ལ་ཕ་ཡར་ཕོག་སི་འདི་འདྲ་བོ་ཟིག་གི་སྒོ་ཕྱེ་གི་རེད་ར། ཨ་ནི་འདིའི་དྲ་ཚིགས་ཀྱི་ཁ་བྱང་རྒྱབ་ས་འདིའི་ནང་ལོགས་ལ་gmail.com gmail.com ཟེར་རྒྱབ། ཨ་ནི་ཨེན་ཊར་ཞིག་མནན་ན་རོ། འོ་ད་འདིར་ད་ཇི་མེལ་གློག་འཕྲིན་གྱི་ཨ་ནི་དྲ་ངོས་འདི་སླེབས་ཡོང་གི་རེད་ར། ད་དཔེར་བཞག་ན་ཇི་མེལ་གློག་འཕྲིན་གྱི་ཁ་བྱང་གསར་བ་བཟོ་བ་ཡིན་ན་ད་འདི་འདྲའི་འདི create an account ཟེར་ད་འདི་སྒང་ལ་ཞིག་མནན་པ་ཡིན་ན་རོ། འོ་འདིར་ད་འདི་འདྲ་བོ་ཡིན་ན་ཇི་མེལ་གློག་འཕྲིན་ཁ་བྱང་གསར་བ་བཟོ་ཡ་གི་ཨ་ནི་དྲ་ངོས་འདི་རེད་ར། ད་དཔེར་བཞག་ན་དྲ་ངོས་འདི་འདྲ་བོ་བཟོ་ཨ་ནི་ད་ཅིག་ངོ་སྤྲོད་འདྲ་བོ་ཐུང་ཐུང་ཟིག་བྱས་ཡ་ཡིན་ན། ད་དང་པོ་འདྲ་བོ་ཡིན་ན་ནེམ་ཟེར་དགོས་ར། མིང་། འོ་ད་འདི་རེད། first name ཟེར་ན་དངོས་མིང་ར། ཨ་ནི last name ཟེར་ན་རུས་མིང་། འོ་ད་འདི་འདྲ་ཟེར། ཨ་ནི་choose your username ཟེར་ན་ད་ཁྱོད་རང་གི་འདི་ནས་ཨ་ནི་གློག་འཕྲིན་ཁ་བྱང་ཟིག་འདེམས་ཟེར་དགོས་ར། ཨ་ནི་སོ་སོའི་གློག་འཕྲིན་ཁ་བྱང་ག་འདྲ་ཟིག་འདེམས་དགོས་ན་འདི་ནང་བྲིས་ན་འགྲིག་གོ་ར། ཨ་ནི་create a password ད་འདི་འདྲ་བོ་ཡིན་ན་གསང་ཚིག་རེད་ར། གསང་ཡིག་ཨང་གྲངས། ད་གསང་ཡིག་ཨང་གྲངས་རྒྱབ་ས་རེད་ར། ཨ་ནི་confirm your password འདི་འདྲ་བོ་ཡིན་ན་ག་རེ་རེད་ཟེར་ན་ཁྱོད་རང་གི་གསང་ཚིག་དེ་གཏན་འཁེལ་བཟོ་ཡ་གི་ཆེད་དུ་ཨ་ནི་གསང་ཚིག་དེ་ཡང་བསྐྱར་ཞིག་མནན་དགོས་གོ་ར། འོ་དེ་འདྲ་ཟེར། ཨ་ནི་birthday ཟེར་ན་སྐྱེས་ལོ་སྐྱེས་ཚེས་ཟེར་གོ་ར། ད་month ཟེར་ན་ཟླ་བ། day ཟེར་ན་ཉི་མ། year ཟེར་ན་ལོ་འདྲ་བོ་ཟེར་ར། ཨ་ནི་དེ་འོག་དེ་འདི་རེད་gender ད་འདི་འདྲ་བོ་ཡིན་ན་ཕོ་མོ་རེད་ར། འོ་དེ་རེད། ད་འདི་འོག་ནི་mobile phone ད་འདི་འདྲ་བོ་ཡིན་ན་ལག་འཁྱེར་ཁ་པར་རེད་ར། ལག་འཁྱེར་ཁ་པར་གི་ཨང་གྲངས་ཟེར་ན་འགྲིག་གོ་ར། ཨ་ནི་your current email address འདི་འདྲ་བོ་ཡིན་ན་ད་ལྟ་བེད་སྤྱོད་བྱེད་བཞིན་པའི་ཁྱོད་རང་གི་གློག་འཕྲིན་ཁ་བྱང་ཟིག་འདི་ནང་ལ་རྒྱབ་དགོས་གོ་ར། འོ་ད་འདི་འདྲ་ཟེར། ཨ་ནི་འདི་རེད་type two piece of text འོ་འདི་རེད། ད་འདི་སྒང་ལ་ཡོད་རྒྱུ་ཨ་ནི་ཡི་གེ་ཁག་གཉིས་སུ་ཡོད་རྒྱུ་དེ་འདིའི་སྟོང་པ་འདི་ནང་ལ་བྲིས་དགོས་གོ་ར། ཨ་ནི་གོང་གསལ་ཡིག་འབྲུ་རྣམས་འདིར་བྲིས་ཟེར་འགྲོ། འོ་དེ་རེད། ཨ་ནི་location ཟེར་འདི་འདྲ་བོ་ཡིན་ན་རྒྱལ་ཁབ་རེད་ར། སོ་སོ་སྡོད་གནས་རྒྱལ་ཁབ་དེ་གང་ཡིན་ན་དེ་རེད་ར། འོ་འདི་རེད། ད་འདི་འདྲ་བོ་ཡིན་ན་ངོས་ལེན་བྱེད་པ་ཟེར་འགྲོ་ཟེར་ར། ད་སྒོར་སྒོར་ཚོགས་པ་གི་ཨ་ནི་ཆ་རྐྱེན་ག་རེ་ཡོད་པ་དེ་ལ་ང་རང་གི་ངོས་ལེན་བྱེད་ཀྱི་ཡོད་ཟེར་འགྲོ་ཟེར་ར། འོ་ད་དེ་འདྲའི་འདྲ་བོ་ཟེར། ད་དངོས་སུ་གློག་འཕྲིན་ཁ་བྱང་བཟོ་ཡ་གི་འགོ་བཙུགས་ན་ར། འོ་འདི་རེད། ད་དང་པོ་འདི་འདྲ་བོ་ཡིན་ན་མིང་རེད་ར། སོ་སོའི་དངོས་མིང་། འོ་དེ་འདྲའི་འདྲ་བོ་ཟེར། ད་གཉིས་པ་འདི་འདྲ་བོ་ཡིན་ན་རུས་མིང་རེད་ར། འོ་འདི་རེད། ད་གཉིས་པ་དེ་ན་ང་ཚོའི་གློག་འཕྲིན་ཁ་བྱང་དེ་མེད་རེད་ར། ད་གློག་འཕྲིན་ཁ་བྱང་ལ་ག་རེ་བེད་སྤྱོད་བཏང་ཆོག་གོ་རེད། ཡི་གེ་དང་ཨང་གྲངས། ཨ་ནི་ང་ཚོའི་དབྱིན་ཇིའི་ནང་ལོགས་full stop ཟེར་ད་རྫོགས་ཚིག་ཅིག་ཡོད། འོ་དེ་ཚོ་གསུམ་དེ་བེད་སྤྱོད་བཏང་ཆོག་གོ་རེད་ར། ད་དཔེར་བཞག་ན། འོ་ད་འདི་འདྲའི་འདྲ་བོ་ཟིག་བེད་སྤྱོད་བཏང་ན་ར། འོ་འདི་རེད། ད་འདི་འདྲ་བོ་ཡིན་ན་གསང་ཡིག་ཨང་གྲངས་རེད་ར། གསང་ཡིག་ཨང་གྲངས་ལ་ག་རེ་དགོས་གོ་རེད། དང་པོ་ཡིག་འབྲུ་བརྒྱད་ལས་མ་ཉུང་བ་ཅིག་དགོས་གོ་རེད་ར། གཉིས་པ་དེ་ག་རེ་རེད་ཟེར་ན་ད་མི་གཞན་པ་གི་ཚོད་དཔག་བྱེད་དགོས་ན་ཚོད་དཔག་བྱེད་ཅིག་དཀའ་མོ་འདྲ་བོ་ཟིག་དང་། ཨ་ནི་རང་ཉིད་ཀྱི་ཅིག་དྲན་བདེ་བོ་འདྲ་བོ་ཟིག་འོ་ད་དེ་འདྲ་ཟིག་དགོས་གོ་རེད་ར། འོ་དེ་རེད། ད་དེ་འོག་མ་དེ་ག་རེ་རེད་ཟེར་ན་ང་ཚོས་སོ་སོའི་གསང་ཡིག་ཨང་གྲངས་དེ་གཏན་འཁེལ་བཟོ་ཡ་གི་ཆེད་དུ་གསང་ཡིག་ཨང་གྲངས་གང་མ་བསྣན་རྒྱུ་དེ་ཡང་བསྐྱར་ཞིག་བསྣན་དགོས་གོ་ར། འོ་དེ་རེད། ད་དེ་འོག་མ་དེ་ག་རེ་རེད། birthday སྐྱེས་ལོ་སྐྱེས་ཚེས་རེད་ར། ད་དཔེར་བཞག་ན་སོ་སོའི་སྐྱེས་ལོ་སྐྱེས་ཚེས་འདི་ནས་རེད་ར། འོ་ད་འདི་འདྲ་འདྲ་བོ་འདི། ཨ་ནི་འདི་རེད། gender ཕོ་མོ་རེད་ར། འོ་ད་འདི་འདྲ་འདྲ་བོ་འདི། འོ་འདི་རེད། འདི་འདྲ་བོ་ཡིན་ན་ལག་འཁྱེར་ཁ་པར་ཨང་གྲངས་རེད་ར། འདི་གཙོ་བོ་ག་རེ་གི་ཆེད་དུ་རེད་ཟེར་ན་བདེ་འཇགས་ཀྱི་ཆེད་དུ་རེད་ར། ད་དཔེར་བཞག་ན་ཁྱོད་རང་གི་ཨ་ནི་འདི་གློག་འཕྲིན་ཁ་བྱང་དེ་གི་གསང་ཡིག་ཨང་གྲངས་དྲན་པ་བརྗེད་འགྲོ་བ་ཡིན་ན་ཨ་ནི་ཁྱོད་རང་གི་ཨ་ནི་ཁ་པར་ཨང་གྲངས་འདི་བེད་སྤྱོད་བཏང་ནས་གསང་ཡིག་ཨང་གྲངས་བསྐྱར་གསོ་བྱེད་ཐུབ་གོ་ར། འོ་ད་དེ་འདྲ་ཟེར། འོ་འདི་རེད། ད་འདི་འདྲ་བོ་ཡིན་ན་ཨ་ནི་ཁྱོད་རང་གི་ད་ལྟ་བེད་སྤྱོད་བྱེད་བསྡད་ཡོད་རྒྱུ་གི་ཨ་ནི་གློག་འཕྲིན་ཁ་བྱང་སུ་འབྲི་དགོས་གོ་ར། འདི་གཙོ་བོ་ག་རེ་གི་ཆེད་དུ་ཟེར་ན་བདེ་འཇགས་ཀྱི་ཆེད་དུ་རེད་ར། ད་དཔེར་ཟིག་བཞག་ན་ཨ་ནི་ཁྱོད་རང་གི་ནམ་རྒྱུན་ཨ་ནི་འདི་གློག་འཕྲིན་ཁ་བྱང་འདི་རྒྱ་གར་ནང་ལོགས་བེད་སྤྱོད་བཏང་གི་ཡོད་ན་ར། ཨ་ནི་ཉི་མ་གཅིག་ཁྱོད་རང་གི་འདི་རྒྱ་མིའི་ནང་ལོགས་ནས་བེད་སྤྱོད་བཏང་བཞག་པ་ཡིན་ན་ཁོང་ཚོས་ག་རེ་བྱེད་གི་རེད། ཨ་ནི་ཁྱོད་འདི་ནང་ལོགས་ཉེན་བརྡ་བཏང་ཡོང་གི་རེད་ར། ཨ་ནི་ཁྱོད་རང་གི་འདི་རྒྱ་མིའི་ནང་ལོགས་ནས་འདི་གློག་འཕྲིན་ཁ་བྱང་འདི་སྒོ་ཕྱེ་ནས་བེད་སྤྱོད་བཏང་བཞག་ཟེར། ཨ་ནི་སྒོ་ཕྱེ་མཁན་ཁྱོད་རང་རེད་བས་མ་རེད་ཟེར་ཁྱོད་ལ་དྲི་བ་དང་ཉེན་བརྡ་བཏང་ཡོང་གི་རེད་ར། འོ་ད་འདི་འདྲའི་གི་ཆེད་དུ་གཙོ་བོ་བདེ་འཇགས་ཀྱི་ཆེད་དུ་རེད་ར། འོ་འདི་རེད། ད་འདིའི་སྟོང་པ་འདི་ནང་ལོགས་ཨ་ནི་འདིའི་སྒང་ལ་ཡི་གེ་ཁག་གཉིས་སུ་ཡོད་རྒྱུ་འདི་འདི་ནང་ལོགས་བྲིས་དགོས་གི་རེད་ར། འོ་ད་འདི་འདྲའི་འདྲ་ཟེར་ར། འོ་ད་ག་རེ་འདུག་ཟེར་ན་ད་འདི་དཔེར་བཞག་ན་འདི་ཁ་པར་ཨང་གྲངས་དང་ཨ་ནི་གློག་འཕྲིན་ཁ་བྱང་འདི་ཡི་གེ་བྲིས་པ་འདི་ཚོ་གསུམ་དེ་གཙོ་བོ་བདེ་འཇགས་ཀྱི་ཆེད་དུ་རེད་ར། ད་གལ་སྲིད་ཁྱེད་ལ་དེ་ཁ་པར་ཨང་གྲངས་དང་ཨ་ནི་གློག་འཕྲིན་ཁ་བྱང་ལ་སོགས་པ་ཡོད་ན་འདི་ནང་ལ་བྲིས་ན་ཡག་པོ་ཡོད་རེད་ར། ང་གཙོ་བོ་བདེ་འཇགས་ཀྱི་ཆེད་དུ་ཨ་ནི་མེད་ན་ཡང་ངེས་པར་དུ་ཡིན་གཅིག་མིན་གཅིག་རྒྱབ་དགོས་ཡ་དེ་འདྲ་མ་རེད་ར། འོ་ད་དེ་འདྲ་ཟེར། ད་འདི་འདྲ་བོ་ཡིན་ན་འདི་རེད། ལོ་ཁེ་ཤན་སོ་སོའི་གནས་ས་གི་རྒྱལ་ཁབ་དེ་རེད་ར། ད་འདི་ང་འདྲ་བོ་ཡིན་ན་འདི་ཨིན་ཌི་ཡ་རྒྱ་གར་འདེམས་ཡོད་ར། འོ་འདི་རེད། འདི་འདྲ་བོ་ཡིན་ན་ཚོགས་པར་ངོས་ལེན་བྱེད་པ་ཟེར་འདུག་ད་དཔེར་བཞག་ན་གུ་གལ་ཚོགས་པ་གི་ཨ་ནི་གློག་འཕྲིན་ཁ་བྱང་དེ་ཁྱོད་རང་གི་བེད་སྤྱོད་བཏང་བ་ལ་ཆ་རྐྱེན་ཁ་ཤས་བརྩི་དགོས་རེད་ར། འོ་ཆ་རྐྱེན་དེ་ཚོ་ངོས་ལེན་བྱེད་ཟེར་འདྲ་བོ་ཟེར་ར། འོ་ད་འདི་ནང་འབྲི་རྟགས་བཀོད། ཨ་ནི་next step ཟེར་འདི་སྒང་ཞིག་མནན་འདི་ར། འོ་འདི་རེད། ད་བདེ་འཇགས་ཀྱི་ཆེད་དུ་ཡིན་གཅིག་མིན་གཅིག་ཁ་པར་ཨང་གྲངས་སུ་བསྣན་དགོས་རེད་ར། ད་དང་པོ་ཨ་ནི་འདིའི་འཁྲིས་ནས་ཨ་ནི་སོ་སོ་འདུག་ས་གི་ཨ་ནི་རྒྱལ་ཁབ་དེ་ར། ད་དཔེར་བཞག་ན་ང་འདྲ་བོ་ཡིན་ན་ཨིན་ཌི་ཡ་འདི་རྒྱ་གར་འདི་འདྲ་བོ་ཟིག་འདེམས། ཨ་ནི་ད་ཁ་པར་ཨང་གྲངས་རྒྱབ་ཡ་རེད་ར། འོ་འདི་རེད། ད་ཁ་པར་ཨང་གྲངས་འདི་ནང་ལ་བརྒྱབ་ཚར་སོང་ན་ཨ་ནི་འདི་ཀོན་ཊི་ནིའུ་ཟེར་ཡ་ད་མུ་མཐུད་ཟེར་ཡ་འདི་སྒང་ཞིག་མནན་པ་ཡིན་ན་ར། འོ་འདི་རེད། ད་ཏོག་ཙམ་སྒུག་པ་ཡིན་ན་ཨ་ནི་སོ་སོའི་ཁ་པར་ནང་ལོགས་འཕྲིན་ཐུང་ང་ཚོ་དབྱིན་ཇིའི་ནང་ལོགས་མེ་སེ་ཇི་ཟེར། འོ་དེ་སླེབས་ཡོང་གི་རེད་ར། ཨ་ནི་སོ་སོའི་མེ་སེ་ཇི་ཁ་སྔོག་པ་ཡིན་ན་ནང་ལོགས་ཨང་གྲངས་ཟིག་སྤྲད་ཡོད་རེད། ད་ཨང་གྲངས་དེ་འདི་ནང་ལོགས་བྲིས་དགོས་གི་རེད་ར། འོ་ད་དཔེར་བཞག་ན་ང་འདྲ་བོ་ཡིན་ན་765842། འོ་འདི་རེད་འགྲོ། ཨ་ནི་བྲིས། ཨ་ནི་ཀོན་ཊི་ནིའུ་ཟེར་འདི་སྒང་ལ་ཞིག་ནས། འོ་འདི་རེད། དང་པོ་ཨ་ནི་ཁྱོད་རང་མི་གཞན་པ་དེ་ཚོ་གིས་ཧ་གོ་ཡ་གི་ཆེད་དུ་ཨ་ནི་ཁྱོད་རང་འདི་སྒང་ལ་ཡང་ངོ་སྤྲོད་འདྲ་པར་ཟིག་བཞག་དགོས་གི་རེད་ར། ད་དཔེར་བཞག་ན་འདི་ཨེཌ་པོ་རོ་ཕའི་ལ་ཟེར་འདི་སྒང་ལ་ཞིག་མནན་ན་ར། འོ་འདི་རེད། ཨ་ནི་འདི་སྒང་ལ་ཞིག་མནན་གི་རེད་ར། ཨ་ནི་སོ་སོའི་གློག་ཀླད་ནས་ཨ་ནི་པར་ཟིག་འདེམས་ཡ་རེད། དཔེར་བཞག་ན་ད་འདྲ་བོ་འདེམས། ཨ་ནི་ཨོ་ཕན་ཟེར་ཡ་ཟིག་མནན་འདི་ར། འོ་འདི་རེད། ད་སོ་སོའི་པར་གི་ཆ་ཤས་འདྲ་བོ་ཅིག་ག་རེ་དགོས་གི་ཡོད་ན་སོ་སོས་འདེམས་ཡ་རེད་ར། ཨ་ནི་འདི་འདྲ་འདེམས། ཨ་ནི་ Set as profile photo ཟེར་འདི་སྒང་ལ་ཞིག་མནན་འདི་ར། འོ་འདི་རེད། ད་འདི་ Next step ཟེར་འདི་སྒང་ལ་ཞིག་མནན། ཨ་ནི་ Continue with Gmail ཟེར་འདི་སྒང་ལ་ཞིག་མནན་ན་ར། འོ་འདི་རེད། ད་ཁྱོད་ཨ་ནི་གློག་འཕྲིན་ཁ་བྱང་བཟོ་སྟངས་གི་རིམ་པ་དེ་འདི་གི་ཚར་རེད་ར།